ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ་དང་། དམིགས་བསལ་གྱི་གནས་ཚུལ་དེ་ཉི་ཧོང་གི་ཧ་ཅང་གི་འཇིགས་སུ་རུང་བའི་གི་གོ་མཚོན་དེ་འདྲ་ད་བཙོང་རྒྱུ་ཞེས་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་21་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཉི་ཧོང་གི་ཨ་ནི་ཅིག་ཧ་ཅང་གི་འཇིགས་སུ་རུང་བའི་གོ་མཚོན་དེ་འདྲ་ཕྱི་འབྲེལ་ཡང་ན་བཙོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན། ད་གཙོ་བོ་ཉི་ཧོང་གི་སྲིད་བློན་ས་ན་ཐ་ཀ་ཆི་ལབ་ཡ་བུད་མེད་འདི་གི་ཨ་ནི་ཅིག་འདི་འདྲ་དང་འབྲེལ་བའི་གི་གྲོས་འཆར་འདི་ལ་ཡོངས་གྲགས་ཀྱི་ཆི་ཟེར་གི་རེད་གོ་ཅིག་གཏན་འབེབས་བྱས་ནས་དེ་ནས་བཙོང་རྒྱུ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ད་རེས་ཀྱི་གནས་ཚུལ་འདི་དམིགས་བསལ་ཆགས་རྒྱུ་དེ་ག་རེ་རེད་ཟེར་ཙམ་པ། ད་རེས་ཀྱི་ཨ་ནི་ཅིག་ཉི་ཧོང་གི་གོ་མཚོན་བཙོང་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་འཇིགས་སུ་རུང་བ། དེ་ནས་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་གོ་མཚོན་འདི་ཚོ་གི་རིགས་ཉི་ཧོང་གི་བཙོང་རྒྱུ་མེད་རྒྱུ་ལ་ཨ་ནི་དམིགས་བསལ་གྱི་བཀག་སྡོམ་བྱས་པའི་གི་དེ་འདྲ་གི་གོ་མཚོན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་ནི་ཅིག་འདི་འདྲའི་འཇིགས་སུ་རུང་བའི་གི་གོ་མཚོན་གཏོང་རྒྱུ་ཡིན་དེ་འདྲ་ཡིན་ན། ད་ཉི་ཧོང་གི་དམག་ཆེན་གཉིས་པའི་གི་རྗེས་ལ་ད་གོ་མཚོན་བཀག་སྡོམ་བྱས་པའི་གི་འདི་ཚོ་བཙོང་རྒྱུ་གི་ཆེས་ཐོག་མ་གི་གཏན་འབེབས་བྱུང་བའི་འདྲ་ཅིག་གནད་དོན་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས། དེ་འདྲ་ཡིན་ན་ད་ཉི་ཧོང་གི་དམིགས་བསལ་གྱི་བདེ་སྲུང་གི་ད་ཅིག་སྲིད་ཇུས་དང་འབྲེལ་བའི་གི་འཕོ་འགྱུར་ཆེན་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་ད་དེའི་ནང་ལོགས་ལ་དམིགས་བསལ་གྱི་ག་རེ་ག་རེ་འདུག་ཟེར་ཡ་ཅིག་རེད་པ། གོ་མཚོན་འདྲ་ཡིན་ན་གཙོ་བོ་ཡོད་རྒྱུ་དེ་ཅི་རེད་འདུག་ཟེར་ཙམ་པ་ད། གཙོ་བོ་ཡོད་རྒྱུ་དེ་ད་དམག་འཐབ་ཀྱི་གྲུ་གཟིངས་དེ་འདྲ་དང་དེ་བཞིན་གྱི་ཨ་ནི་ཅིག་འབར་མདེལ་གྱི་དེ་འདྲ་རིགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་མ་ཡིན་པ་གི་གོ་མཚོན་མང་པོ་དེ་འདྲ་ཡོད་ས་རེད། ཡིན་པ་ཡིན་ནའི་ད་གཙོ་བོ་འདི་གཉིས་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་ཚོ་ཡིན་ན་ཨ་ནི་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་ཅིག་ཉི་ཧོང་གི་བཙོང་རྒྱུ་མེད་རྒྱུ་གི་ཡོངས་སུ་བཀག་སྡོམ་བྱས་པའི་གི་དེ་འདྲ་གི་འཇིགས་སུ་རུང་བའི་གོ་མཚོན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་བཙོང་ས་རྒྱལ་ཁབ་དེ་འདྲ་ཡིན་ན་ད་ལྟ་ག་ཚོད་ཙམ་ཅིག་ཡིན་པ་ཤེས་ཡོང་དུས་ཟེར་ཙམ་པ། ཉི་ཧོང་གི་མཐུན་ཕྱོགས་རྒྱལ་ཁབ་17་ཙམ་ལ་ཨ་ནི་ཅིག་གོ་མཚོན་དེ་ཚོ་བཙོང་རྒྱུ་ཟེར་ན་རེད། ད་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ད་དེའི་གི་རྒྱབ་ལོགས་ལ་གནད་དོན་ཅིག་ཆགས་ཡོད་རེད་ཟེར་ཙམ་པ། ད་ཁོ་རང་ཚོ་གི་གོ་མཚོན་དེ་འདྲ་ཕར་བཙོང་ཡོང་དུས་དེ་ནས་ཉི་ཧོང་ལ་དགོས་རྒྱུ་དེ་མང་པོ་ཅིག་འདྲ་ཡིན་ན་འབར་མདེལ་གི་རིགས་འདྲ་དང་། རྒྱལ་ཁབ་གཞན་པ་གི་བཟོས་པའི་གི་དེ་ནས་རེ་ཌར་སིས་ཊེམ་ལབ་ཡ་འདྲ་དང་། ད་གང་ལྟར་དེ་འདྲ་གི་མཚོན་ཆ་མང་པོ་ཡོད་དེ་ལས་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡི་ཁོ་རང་ཚོ་གི་ཕར་ཅི་ཟེར་གི་རེད་གོ་ཅིག་ཚུར་ལེན་ཟེར་ན་ད་ཕར་སྤྲད་ཚུར་ལེན་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་ཅིག་ཁོ་རང་ཚོ་གི་གཙོ་བོ་དེ་དམིགས་ཡུལ་དེ་བདེ་སྲུང་གི་སྟོབས་ཤུགས་དེ་ཇེ་མཐོར་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་དེ་ནས་འདི་གི་རྒྱབ་ལྗོངས་ར་དེ་ག་རེ་ཟེར་ནས་འདི་གཏན་འབེབས་བྱུང་རེད། ད་འཛམ་གླིང་གི་དམག་ཆེན་གཉིས་པ་གི་རྗེས་ལ་བཀག་སྡོམ་བྱས་པའི་གི་ཆེས་འཇིགས་སུ་རུང་བའི་གོ་མཚོན་དེ་འདྲས་ད་རེས་ཨ་ནི་ཅིག་ཉི་ཧོང་གི་སྲིད་གཞུང་འདི་གི་གཏན་འབེབས་བྱེད་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་རྒྱུ་རེད་པ། ད་དེ་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་འདྲ་ཡིན་ན་མངོན་གསལ་དོད་ཤོས་དེ་ཅི་རེད་ཟེར་ཙམ་པ། ད་ཉི་ཧོང་གི་སྲིད་བློན་ཐ་ཀ་ཆི་ལབ་ཡ་དེ་ཡར་སླེབས་ནས་བཟུང་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་འདྲ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་གོ་ཅིག་རྩོད་གཞི་ཆེན་པོ་ཅིག་གྱུར་པར་མ་ཟད་པའི་གི་ཁོ་གཉིས་བར་ལ་ཡིན་ན་ཨ་ནི་ཅིག་ཁ་རྩོད་ཀྱང་ཧ་ཅང་གི་ཤུགས་ཆེན་པོ་བརྒྱབ་རེད་དང་། དེ་བཞིན་གྱི་ཅིག་དམག་མི་གི་ཐོག་ནས་ཡིན་ན་ཅིག་ཕན་ཚུན་བར་ལ་ཅིག་གཅིག་ལ་གཅིག་རྫིག་གཏོང་རེས། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ཡོང་དུས། དེ་ཉི་ཧོང་གི་ཡིན་ན་སྔར་ལས་ལྷག་ཙམ་ཁོ་རང་ཚོ་གི་བདེ་སྲུང་གི་སྟོབས་ཤུགས་ར་དེ་ཡིན་ན་ད་གོང་མཐོར་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། རེད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་སྔ་ཕྱི་བར་གསུམ་དེ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཉི་ཧོང་ལ་ཨ་ནི་ཅིག་ཅི་ཟེར་གི་རེད་དམག་གི་སྟོབས་ཤུགས་གོང་མཐོར་གཏོང་རྒྱུ་དེ་ཨ་ནི་ཅིག་དམག་ཆེན་གཉིས་པ་གི་ད་གནད་དོན་དེ་འདྲ་ཡར་སློང་ནས་དེ་ཚོ་ནང་ཕར་ལོག་རྒྱུ་གི་ཨ་ནི་ཅིག་དམིགས་ཡུལ་ངན་པ་ཟིན་རེད་ཟེར་ཡ་གི་སྐྱོན་བརྗོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ཉི་ཧོང་གི་ཡིན་ན་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བའི་གི་ཨ་ནི་ཅིག་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ལས་ཀ་བྱས་བསྡད་པའི་གི་དེ་འདྲ་གི་ཡིན་པ་མ་ཟད། ཁོ་གཉིས་བར་ལ་འགལ་ཟླ་ཆེ་ཤོས་ཆགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ཐའེ་ཝན་གྱི་གནད་དོན་དུ་ཆགས་བསྡད་པ་རེད། ཐའེ་ཝན་གྱི་ཐོག་ལ་བཙན་འཛུལ་བྱས་པ་ཡིན་ན་དེ་ནི་ཉི་ཧོང་གི་ཨ་ནི་ཅིག་ཐའེ་ཝན་གྱི་རྒྱབ་ལོགས་ལ་ནི་གང་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གདོང་ལེན་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་ཅིག་ཉི་ཧོང་གི་རྣམ་འགྱུར་བསྟན་ཡོང་དུས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ངོས་ལེན་བྱེད་ཐུབ་ཀྱི་མེད་པའི་གི་རྒྱུ་མཚན་གྱི་ཐོག་ནས་གཅིག་རེད། གཉིས་དེ་ཡིན་ན་ལོ་རྒྱུས་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིན་ན་ཧ་ཅང་གི་ཅི་ཟེར་གི་རེད་གོ་ཅིག་ཕམ་པ་ངན་པ་རྒྱབ་རྒྱུ་དང་། ད་བརྙས་བཅོས་ངན་པ་བཤད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ལོ་རྒྱུས་ཡོད་ནི་ལ་མི་རེད། དེ་ཡིན་ཙང་མ་དེ་ཚོ་གི་ལའང་རང་བཞིན་འཁོན་འཛིན་ཡོད་ཚར་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་ནས་ཉི་ཧོང་ལ་ད་ཅིག་སྐྱོན་བརྗོད་ཆེན་པོ་བྱས་བསྡད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་ལ་རེད། དེ་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཉི་ཧོང་གིས་མུ་མཐུད་ནས་དེ་འདྲ་བྱེད་རྒྱུ་དང་། དེ་ནས་ལྷག་པར་དུ་ད་རེས་ཀྱི་ཨ་ནི་ཅིག་གནད་དོན་འདི་འདྲའི་འཕོ་འགྱུར་དྲང་མོ་གཏོང་དགོས་རྒྱུ་དེ་འདྲ་ཡིན་ན། ད་གཙོ་བོ་ནང་ནས་གཙོ་བོ་དེ་དེ་འདྲ་གི་ཁོ་གཉིས་བར་ལ་ནས་འགལ་ཟླ་ཆགས། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདྲ་ཡིན་ན་དམག་གི་སྟོབས་ཤུགས་དེ་ཚོ་ཧ་ཅང་གི་ཆེན་པོ་རེད། དེ་ཉི་ཧོང་ལས་ དེ་ལ་དཔག་པའི་ག་ལ་གང་ཙམ་གྱི་མེད་པ་ཡིན་ན་ད་ད་ལྟ་དེ་གི་འདང་གི་མེད་པའི་གི་གནད་དོན་ཁོ་རང་ཚོ་སྲུང་སྐྱོབ་བྱེད་དགོས་ཡིན་ན། དེ་ཡིན་ཙམ་པ་ད་དེའི་གི་དམིགས་ཡུལ་གཙོ་བོ་གི་ཐོག་ནས་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་གཉིས་པ་དེ་ཅི་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་དེ་རིང་ཁ་སང་གི་འཛམ་བུ་གླིང་གི་ཕྱོགས་ག་ས་གང་ལ་ཅིག་བལྟ་བ་ཡིན་ན། ཨ་མི་རི་ཀ་ནས་འགོ་བཙུགས་ནས་མ། དེ་ནས་དེ་རིང་ཁ་སང་གི་འཛམ་གླིང་དེ་འདྲ་ཡིན་ན་ད་གནའ་སྔ་མོ་གི་ཟེར་ན་མི་འདུག་ད་གནའ་སྔ་མོ་ཟེར་ན་ཅི་ཟེར་བརྗོད་ཀྱི་མ་རེད་ད། འདས་ཟིན་པའི་གི་དུས་རབས་20། ད་དེ་འདྲ་གི་འཛམ་གླིང་དམག་ཆེན་དང་པོ་གཉིས་པ་ཟེར་ནས་བརྒྱབ་ནས་དེ་ནས་བཙན་རྒྱལ་རིང་ལུགས་དེ་ཚོ་རྒྱབ་བཤིག་གཏོང་རྒྱུ་ད་དེ་འདྲ་གི་གནད་དོན་མང་པོ་ཅིག་གཉའ་གནོན་བྱེད་རྒྱུ་དང་བཙན་བཟུང་བྱེད་རྒྱུ་དང་དེ་ནས་ཁྲིམས་མེད་ལུགས་མེད་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་དེ་མི་སེར་ཁྲག་གཡོག་གི་ལས་ཀ་དྲང་མོ་ལས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དམག་འཁྲུག་གི་དུས་རབས་ཟེར་ན་མི་འདུག་ད་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་རིང་ཁ་སང་གི་དུས་རབས་21་གི་ལོ་འགོ་འདི་གི་ཡིན་ན་ཨ་ནི་ཅིག་ད་2026་ད་འདི་ཚོ་ནང་ལོགས་ལ་ཡིན་ན་ད་འཛམ་བུ་གླིང་གི་དམག་འཁྲུག་དེ་ཚོ་ཇེ་མང་ར་ཅིག་འགྲོ་བསྡད་པའི་དེ་འདྲ་རེད་ཡོང་དུས་འདི་ཚོ་ཚང་མ་གང་འདྲ་ཅིག་ལ་གོ་ལྟ་ཐུབ་རྒྱུ་རེད་ཟེར་དུས་ཙམ་པ་ད་ལྟ་གི་ཨ་ནི་ཅིག་འཛམ་གླིང་འདི་འདས་ཟིན་པའི་གི་འཛམ་གླིང་གི་དམག་འཁྲུག་དེ་འདྲ་གི་ནང་ལ་ཕར་ཁ་ཕྱོགས་འགྱུར་འགྲོ་བའི་གི་གནད་དོན་ཧ་ཅང་གི་ཆེན་པོ་ར་ཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འཕོ་འགྱུར་འགྲོ་གི་ཡོད་པའི་གི་གནད་དོན་རེད། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་སྐབས་མཚམས་གཅིག་ནས་དེ་ལ་དཔག་པའི་གི་ཨ་ནི་ཉི་ཧོང་ཁོ་རང་ཚོ་གི་ཡིན་ན་ཅིག་ལས་ཀ་མ་བྱས་པ་ཡིན་ན་ཁོ་རང་ཚོ་དེ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་གནད་དོན་དེ་བྱུང་སྐབས་སུ་ལས་དེ་ནི་གང་ཡང་བྱེད་རྒྱུ་མེད་པའི་གི་གནད་དོན་ཆགས་ཡ་ལ་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་མཐོང་བསྡད་པ་ཟེར་གི་རེད་པ། དེ་ཡིན་དུས་ཙམ་པ་ཕྱོགས་གཅིག་ནས་ཨ་ནི་འཛམ་བུ་གླིང་གི་ཤེས་ཀྱི་འགྲོ་ལུགས་ཀྱི་ཐོག་ནས་ཁོ་རང་ཚོ་གི་འདི་དང་གོམ་པ་རྒྱབ་རྒྱུ་གི་ཐོག་ནས་ཨ་ནི་ཅིག་ཉི་ཧོང་གི་བདེ་སྲུང་དེ་ད་གོང་མཐོར་གཏོང་རྒྱུ་ཟེར་ན་མི་འདུག་གཙོ་བོ་འདི་གི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་དུ་ད་ཡང་ལོག་ཁྱོང་གི་ཐོག་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་སོང་འདུག་དེ་འདྲ་ཡིན་འདུག་ཆེ།